སླར་ཡང་བསྐྱར་ཆོག་ཅེས་ཞུ་ཡ་ཡིན། ད་ལྟ་དེ་རོ་ཤི་ཡ་གིས་ད་ཡུ་ཀེ་རེན་ནང་ལོགས་ལ་ཡ་ད་ཚུར་འཛུལ་ནས་འཛིན་བཟུང་བྱེད་བཞིན་པ་རེད། དེ་ནས་ད་ལྟ་དེ་ས་ཆ་བི་ལ་རུ་སི་ནས་ད་ཚུར་འཛུལ་ཡོང་མཁན་ད་འཛིན་བཟུང་བྱེད་མཁན་གྱི་རོ་ཤི་ཡ་གི་དམག་མི་ད་མང་པོ་ཅིག་སླེབས་ཡོང་གི་འདུག་འདི་ནང་ལ་ཡ་ད་མོ་ཊ་དང་ཅིག་ཐང་ག་འདྲ་དང་དེ་འདྲ་མང་པོ་ཅིག་ཁྲིད་ནས་སླེབས་ཡོང་དུས། ད་འདི་ནང་ལོགས་ལ་ཡ་ང་རང་ཚོ་ཡུ་ཀེ་རེན་གྱི་དམག་མི་མི་འདུག་ས་གནས་ས་ཆ་དེ་ལ། ད་ཡུ་ཀེ་རེན་གྱི་མི་མང་དེ་ཚོ་མར་ཐོན་ནས་ཨ་ནི་རོ་ཤི་ཡ་གི་དམག་མི་དེ་ཚོ་ཚང་མ་བཀག་བསྡད་པ་ཅིག་གི་རྣམ་པ་རེད་འདུག་ཟེར་ཞུ་ཡ་ཡིན། དེ་ཡས་དེ་ཅིག་ད་མི་མང་ཉམ་ཆུང་དེ་ཚོ་ད་འདི་སྒང་ལ་དེ་ཡོང་ཡོང་ན་གཅིག་སྒྲིལ་བྱས་ན་ད་ནུས་པ་ཆེན་པོ་ཞིག་ཐོན་གྱི་ཡོད་པ་དང་ཐོན་བསྡད་པ་གི་རྣམ་པ་ཅིག་འདུག་བྱས་ཙང་ང་རང་ཚོ་བོད་ཕྱི་ནང་གཉིས་ལ་ཡོད་པའི་ད་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ད་བོད་ཁུལ་གྱི་ང་རང་ཚོ་ཚང་མ་གཅིག་སྒྲིལ་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་ཟེར་ཞུ་ཡ་ཡིན། ལགས་སོ། ཨོ་ད་བོད་ནང་ལོགས་ལ་ཡོད་པའི་གཞིས་ལུས་བོད་མི་འདི་ཚོ་གིས་ད་ཅིག་རྣམ་དཔྱོད་འདི་འདྲ་ད་སྟོན་ཐུབ་ཀྱི་མ་རེད། དེ་ལས་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ད་ང་རང་ཚོ་བོད་ནང་ལ་ཡོད་བསྡད་པའི་གི་གཞིས་ལུས་བོད་མི་འདི་ཚོ་གི་བདེན་མཐའ་གསལ་ཁ་ཆེད་དུ་ལ་ཡ་ང་རང་ཚོ་སླེབས་ཡིན་ལབ་ཀྱི་ཡོད་རེད་བ། ཚང་མ་ཨ་ནི་ཅིག་བོད་ལ་བསྡད་ནས་ག་རེ་ཟེར་དགོས་རེད། ད་ལྟོ་གྲོད་ཁོག་གང་མ་རག་ཡ་དང་ཨ་ནི་ཅིག་རང་མགོ་མ་ཐོན་ནས་འདི་འདྲས་བྱས་ནས་སླེབས་ཡོང་རྒྱུ་ཅིག་རེད་བསམ་གྱི་མི་འདུག་རེད་བ། ཚང་མ་ང་རང་ཚོ་ད་ཅིག་བོད་རྒྱལ་ཁབ་དེ་ནང་ལོགས་ལ་ཡ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ལ་སྡུག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ཨ་ནི་བཙན་བྱོལ་ནང་ལ་ཡོད་པའི་མང་པོ་ཅིག་གིས་དེ་འཚོ་བ་ཉམས་མྱོང་མཁན་མང་པོ་ཡོད་རེད། ཉམས་མ་མྱོང་མཁན་མང་པོ་ཡོད་རེད། ད་གང་ལྟར་ཀྱང་རུང་བོད་ནང་ལོགས་ཀྱི་བདེ་སྡུག་དེ་སེལ་ཡ་ཆེད་དུ་ང་རང་ཚོ་ཡིན་ལབ་ཀྱི་ཡོད་རེད་བ། བྱས་ཙང་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ད་དམིགས་བསལ་གྱི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ་གུས་པ་ང་རང་གི་འབོད་སྐུལ་ཡིན་རེད་བ། དངོས་གནས་ཁོ་རང་ཚང་མ་རྡོག་གཅིག་ལ་བསྒྲིལ་ནས་རྩ་དོན་དེ་ཨང་དང་པོ་ལ་བཞག་ནས་ཕྱག་ལས་གནང་རོགས་གནང་། ད་ག་ཅིག་བྱེ་བྲག་པ་གཅིག་ལ་ཡ་མ་དགའ་ནས་ཨ་ནི་བྱེ་བྲག་པ་གཅིག་ལ་ཡ་མ་བུ་བཟོས་ནས་ནག་པོ་བཟོས་དེ་འདྲ་བྱས་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ང་རང་ཚོ་ཡི་གེ་ལ་སླེབས་དེ་ཉིད་ཚང་མ་གི་རྩ་དོན་གཅིག་གི་དམིགས་ཡུལ་ཚང་མ་གཅིག་རེད་བ། ད་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ། ད་ག་ནང་བཞིན་བོད་ནང་ལོགས་ཀྱི་བདེན་མཐའ་གསལ་དེ་རེད་བ། ཨང་དང་པོ་དེ་འདི་རེད་བ། ཨ་ནི་ཆོས་དང་རིག་གཞུང་སྲུང་འཛིན་བྱེད་ཡ་རེད་བ། འདི་རེད་བ། བྱས་ཙང་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་ཡ་དེ་འདྲས་ག་གེ་ཅིག་ཡོད་མ་རེད། དངོས་གནས་བྱས་ན་བསམ་བློ་ཡག་པོ་ཅིག་བཏང་ད་རེད་བ། བློ་གཟུ་བོར་གནས་ནས་ང་རང་ཚོ་ཡི་གེ་ཕྱག་ལས་གནང་མཁན་རྣམ་པ་ཚོ་གིས་ནི་བློ་གཟུ་བོར་གནས་ནས་ཕྱག་ལས་གནང་བ་ཡིན་ན་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་ཡ་ག་གེ་ཅིག་ཡོད་མ་རེད་དེ། ཡང་ཅིག་ང་རང་ཚོ་རྒྱལ་ཁབ་ཡོད་པའི་གི་ལུང་པ་ནང་ལོགས་ལ་ཡ་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་གླེང་སློང་མང་པོ་ཞིག་ཡོང་བསྡད་དེ་ཚོ་ཚང་མ་རྐྱེན་ག་རེ་རེད་ཟེར་བ་ན། རང་འདི་ཡ་ནི་ཆེ་དྲགས། སྐྱོན་དེ་རེད་བ། ས་གནས་དེ་སོ་སོ་གི་ཅིག་གི་ཁུངས་དེ་གཅིག་པོ་ཡར་རྒྱས་བཏང་ཡ་རེད་བ། ད་ང་རང་ཚོ་དེ་མ་རེད་བ། ང་རང་ཚོ་བོད་སྤྱི་པ་དེ་ད་ཡར་རྒྱས་བཏང་ནའི་འདྲ། སླར་གསོ་བྱས་ནའི་འདྲ། བོད་ནང་ལོགས་ཀྱི་བདེ་སྡུག་ཟེར་ཡ་ཚང་མ་དམིགས་ཡུལ་གཅིག་རེད་བ། བྱས་ཙང་ང་རང་ཚོ་ཚང་མ་གིས་བློ་གཟུ་བོར་གནས་ནས་ཕྱག་ལས་གནང་དགོས་ཡ་དང་། མི་མང་ཡིན་ནའི་ལས་ད་འཐབ་རྩོད་ཆེད་དུ་ལ་ཡ་ལངས་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་འདུག་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་རང་ཚོ་ད་ལྟ་དམིགས་བསལ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས། ད་ག་ནང་བཞིན་བོད་རྒྱལ་ཡོངས་རང་བཙན་སློབ་ཕྲུག་ཚོགས་པ། ད་ག་ནང་བཞིན་ད་བོད་ཀྱི་བུད་མེད་ལྷན་ཚོགས། ད་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་གཞུང་འབྲེལ་མ་ཡིན་པའི་ད་ཚོགས་པ་ཆེན་པོ། དངོས་གནས་ཁོ་རང་ཚོགས་པ་ཆེན་པོ་རེད་བ་དེ་ཚོ། བྱས་ཙང་ཚང་མ་གི་ཕྱག་ལས་གནང་མཁན་དེ་ཚོ་གི་ཡི་གེ་ལ་ཡ་ད་ཞབས་བཅགས་སྒང་ལ་མ་ཞུགས་སྔོན་ལ་ཡ་ཚོགས་པ་དེ་གི་དམིགས་ཡུལ་དང་ལྟ་བ་དང་ལངས་ཕྱོགས་དང་ག་རེ་ཡིན་པ་ཧ་གོ་བ་བྱས་ནས་རེད་བ། ཨ་ནི་སོ་སོ་ཕྱག་ལས་གནང་ཡ་ ད་ག་ནང་བཞིན་རེད། སྤྱི་པ་ཅིག་སླེབས་འོང་དུས་ཨ་ནི་སྤྱི་པ་གཞི་ལ་བཞག་མཁན་ཅིག་གི་ཡི་གེ་མི་མང་ཡིན་ནའི་ལས་གདམ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་བ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། བཙན་བྱོལ་ནང་ལ་ཡོད་མཁན་ཚང་མ་གིས་འཐབ་རྩོད་ཆེད་དུ་ལ་ཡ་ལངས་རོགས་གྱིས། བོད་རྒྱལ་ལོ། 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 བདེན་པ་རྒྱལ་ལོ། བདེན་པ་རྒྱལ་ལོ། བདེན་པ་རྒྱལ་ལོ་ཞུ་ཡ་ཡིན།